ཨོ་ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། Good morning. ཨ་ནི་ད་ལྟ་ང་དེ་ཅ་ལག་ཅིག་བཏང་ག་སླེབས་ཡོད། བེག་ཅིག་ཨོ་ཌར་སླེབས་སོང་ཨ། འོ་དེ་ག་བ་ནས་ཨོ་ཌར་སླེབས་ལབ་པ་ཡིན་ན་རྣམ་པ་ཚོ་ལ། བེག་རྐང་གཅིག་ཨོ་ཌར་སླེབས་སོང་། ཨ་ནི་མོན་གྷོ་ནས་རེད་ཤག་བསོད་ནམས་ལགས་མོན་གྷོ་ནས་རེད་ཤག་ར། འདུག་སེ་ནས་ད་ང་ཡི་ཚེ་ད་ལྟ་ཏིས་ཕྱིན་ད་ང་འགྲོ་དགོས་བསམ་སོང་། ཨ་ནི་མཉམ་དུ་རྣམ་པ་ཚོ་ད་ལྟ་བེག་མངགས་ཡོད་ན་མུ་མཐུད་ནས་ད་ག་རང་མངགས་རོགས་བྱེད་རོགས། ཨ་ནི་ག་ལ་གང་འཚམ་ཅིག་རྫོགས་ཚར་སོང་། ད་དུང་ང་ཡིན་ན་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་སྐུ་སྟོན་གྱི་སྟོད་ཐུང་ཡོད། ད་ག་ནང་བཞིན་གྱི་ད་ལྟ་ལ་རྒྱ་ག་ཅིག་སྟོད་ཐུང་གསར་པ་འདི་ཨ་ནི་མགྱོགས་པོ་སླེབས་རོགས་ཡོད་རོགས། ཨ་ནི་ཚང་མ་stay tuned ལབ་ཡ་བྱེད། ཨ་ནི་འོ་འདི་ལབ་སོང་། ཁ་སང་ད་ལྟ་བརྙན་ཐུང་ངེད་ཀྱི་ད་ལྟ་སྤུན་ཀྱག་བུ་མཉམ་དུ་ལ་ད་ལྟ་ཁོ་རང་ཉི་མ་གཅིག་རིང་ལ་མོ་ཌེལ་བྱེད་བཅུག་ཡིན་པ་ངས། ཨ་ནི་འོ་འདི་ལ་རྣམ་པ་ཚོ་དཔེ་དགའ་བོ་བྱེད་ཤག་ཨ་ནི་མཉམ་དུ་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ད་ལྟ་རིལ་སི་དང་དེ་ཚོ་ཤེར་བྱས་ཡིན་པ། དེ་ཡག་པོ་འདུག་རིལ་སི་དེ་གི་རིཆ་དེ་ཡག་པོ་དཔེ་སླེབས་ཤག་ཨ་ནི་ཤེར་བྱེད་མཁན་དང་ཨ་ནི་དགའ་རྟགས་སྤྲད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ད་ལྟ་ང་དེ་ལ་ལས་ཀ་ཙག་གི་ཙིག་ཁ་ཤས་ཤིག་འདུག་དེ་ཚོ་བྱས་རོ། ཨ་ནི་ཕར་ཞིག་འགྲོ་དགོས་བསམ་སོང་རོ། ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཅ་ལག་བཏང་ག་སླེབས་ཡ། ངས་བེག་དེ་འཁྱེར་ཡིན་ད། བེག་དེ་ད་ཊི་ཤར་མེ་ཅིང་རེད། འདི་ཅ་ལག་བཏང་ཡིན་ཡོད་པོ་པོ་པོ། ལགས་སོ། བེག་དེ་འདི་མེ་ཅིང་རེད། ཊི་ཤར་དང་བེག་ཨོ་ཁེ། ད་ང་ད་ལྟ་ཅ་ལག་བཏང་ག་འདུག་སེ་ནས་ཡར་འགྲོ་ཡིན་པ། ཅ་ལག་བཏང་ག་འགྲོ་གི་འགྲོ་གི་ཨ་ནི་སེམས་པ་ནང་ལ་ཚིག་ཅིག་དྲན་སོང་། ད་ལྟ་དེ་རིང་འགྲོ་ཆ་བཞག་ན་ངས་ཅིག་སྐྱེས་སྐར་རེད། ཕྱི་ཟླ་10་པའི་ཏ་རིག་23། ཨ་ནི་ཨ་པ་ཏི་སི་གླིང་ག་ཆགས་འགྲོ་ར། དེ་རིང་ཟམ་གདོང་རིན་པོ་ཆེ་ཁོང་གི་བཀའ་སློབ་སྙིང་གི་ནོར་བུ་ལབ་ར། བཀའ་སློབ་ངས་འདི་དཔེ་སྙིང་རྗེ་མོ་མཐོང་སོང་ར། སྤྱིར་བཏང་རེད་ར། འདི་ག་རེ་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་གྲུབ་འདྲ་མི་འདྲ་ཡོང་སྲིད་པ་རེད་ར། ལྟ་གྲུབ་ལ་ཁྱོའི་ལྟ་གྲུབ་ལོགས་ཀ་ཡོང་སྲིད་རེད། ངའི་ལྟ་གྲུབ་ལོགས་ཀ་བསམ་བློ་བཏང་སྟངས་ལོགས་ཀ་ཡིན་ནའི་གང་ཟག་ལ་ར་ཕར་ཚུར་ལྟ་གྲུབ་ལོགས་ཀ་འདི་གི་རྐྱེན་བྱས་ནས་གང་ཟག་ཕར་ཚུར་མ་འཁྲུག་རོགས་གནང་ལ། འདི་བཀའ་སློབ་དཔེ་ཡག་པོ་སླེབས་སོང་ར། དེ་སོང་ཙང་ངས་ད་རིང་ད་ག་ཞར་དང་ཞོར་ལ་ངེད་ཀྱིས་རྣམ་པ་ཚོ་ལ་འདུག་བྱས་ནས་ལབ་སྙིང་བྲོ་སོང་། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ད། དེ་ལ་ཧའི་ལབ་ད། ཧེ་ལོ་ལབ་ད། ག་བར་འགྲོ་ཡིན། ཨ་ཕ་ཁྱོད་གཉིས་ག་བར་འགྲོ་ཡིན། དམ་ལ་ས་ལ། དམ་ལ་ས་ལ་ལ། དམ་ལ་ས་ལ་ལ། དམ་ལ་ས་ལ་ལ་ག་བ་རེད། མ་རེད། དམ་པ་ལ་བར་དམ་པ་ས། རྡ་རམ་ས་ལ་ལ། སྐྱིད་པོ་བྱུང་ས་ཡ་ནི། ཁ་ལག་ཟ་ཡིན་པས། ཨ་ནི་ཨ་ཕ་ག་ཉོས་སྟེ། ཝའོ་གི་ཨ་ཕ་རྔན་པ་ཡོད་ཡག་པོ་ཉོས་ཤིག་གི། དེ། དེ། རྔན་པ་ཡོད་ཡག་པོ་ཉོས་ཤིག་དེ་རྩེད་མོ་རྩེ་རེད་ཤི་དེ་ཡོད་ཨ་ཡིན། རྩེད་མོ་རྩེ། རྔན་པ་གཅིག་པ་རེད་ད། ཟ་ཡ་མ་རེད་ད། རྔན་པ་ལབ་ན་ཚང་མ་ཟ་ཡ་ལབ་གོ་མ་རེད་ད། མོ་ནམ་རྒྱུན་དེ་རེད། ང་ད་དེ་ཆ་ཚང་ཟ་འོ་ར། མོ་དེ་ཅི་ཐོང་ར་དེ་ཉོས་ལ་ཟེར། ཆ་ཚང་། ཆ་ཚང་། སོབ་སོབ་ར། ཨམ་པ་ཡིན་པ་ར་དེའུ་དེ་ཡིན། ཡོད་ར། ཇི་ཙམ་དང་པོ་ནི་ལ་རྒྱལ་པོ་བའི་གི་ཡུ་ཊུབ་ཆེ་ནལ་ལ་ཞི་བའི་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་སི་ཊལ་དེ་ལ་འདི་ར་སི་ཊལ་ཡོད་ར། ད་ལྟ་ཁ་ཅིག་ཟ་ག་ལེན་པས་ག་ལ། ཨ་བུ་རྒྱལ་པོ་ལ་ཅིག་དམ་སང་ཚུར་ལེན་པ་དེ་ག་ལ་ཁང་དུ་སྐོམ་ཟེར་ལ་ག་ལ། अपना भाई के कॉफी में चाय पिएंगे ལ་ཡ་རོ་ཡ། ཨ་ནི། ཨ་ནི་ཅིག་ལ་ཡོད་ད། ག་ལ་ད་འདི་རེད་ད་དེ་དེ་རེད། This is ལས་ཀ་རོ་ཆུ་དེ། རེད་རེད་རེད། ར་ད་སུ་སུ་བི་ཛི་ཟེར་ར། རེད་རེད། ཧའོ་ཀྱམ་དེ་འོ་ད། ཁ་སང་ད་ལྟ་ཁྱོད་འདི་ཚང་མ་རྫོགས་སུ་ལེན་པ། ག་རེ། འབྲུ། ར་སོ། རྫོགས་རེད། འབྲུ་རྫོགས་རེད། འབྲུ་དགོས་ནི་འདིར། ཨ་ལེ་དགོས་ནི་ལེ་ས། གཅིག་ག་ལ་ད་ལྟ་ཆོས་བཟང་གི་བི་ཌིའོ་གཅིག་ཁ་སང་བླུགས་ཤག་ར། འོ་འདི་བི་ཌིའོ་འདི་ཡུ་ཊུབ་ཁོ་རང་ནས་མར་བཏོན་ཤག་ད་ངས་ད་ལྟ་ཁོ་རང་ལ་འགྲེལ་བཤད་རྒྱག་ཡིན་པ། ཁ་ཅིག་བཏོན་ཡོད་མེད་ཅིག་ཡོད་ར། འདི་བཏོན་ཤག་ད་འདི་འགྲེལ་བཤད་རྒྱག་ཡིན་ངས་ཁོ་ལ་ཡ། འོ་འདི་སྐད་ཆ་དྲིས་ཡིན་པ། འོ་འདི་ལ་ད་མི་མང་ལས་ཁ་ཤས་ཡུ་ཊུབ་ཧ་གོ་ཤག་ཧ་གོ་ཤག་ཧ་གོ། ཨེ་འདྲ་རེད་ཤག་ད་ལྟ་ཆོས་བཟང་གི་བི་ཌིའོ་ནང་སྙིང་རྗེ་ཁོ་རང་གི་ད་ལྟ་བུ་མོ་གཟུགས་པོ་བཀྲུ་བསྡད་དུས་སྐབས་སུ་ལ་དུག་ལོག་བརྗེས་སྡོད་ཀྱི་འདྲ་བོ་ཡོད་ར། ད་འདི་ཚང་མ་ནིའུ་ཌི་ནང་ལ་སླེབས། ནིའུ་ཌི་ལ་སྤུ་གུ་ཆུང་ཆུང་ཡུ་ཊུབ་ཁོ་རང་གི་ཡོད་ཀོན་ཊེན་ཊི་ནང་ལོགས་ལ་ཡོད་འདི་ཡོད་ར། ད་ག་ལ་བར། སྟོན་ཆོག་དང་སྟོན་མ་ཆོག་དེ་ཚང་མ་ནིའུ་ཌི་ནང་སླེབས་དུས་སྐབས་སུ་ཁོང་ཚོ་ཨོ་ཊོ་མེ་ཊིག་བྷི་ལོག་བྱེད་ཤེས་རེད་ད། དང་པོ་དེ་ཝར་ནིང་ར་ཡོད། དེ་ཚོ་སི་ཊ་རའིག་གཉིས་པ་དེ་ལ་ཁྱོད་མགོ་ནས་དེ་འདྲ་ན་ཁྱོད་ཆེ་ནལ་གང་ཚ་བརླག་གི་རེད་ད། དང་པོ་རང་བླུགས་ཡིན་པ། དང་པོ་བླུགས་ལམ་སང་སེ་ཀན་ཅིག་ནང་མ་ཐེངས་ཟེར། སེ་ཀན་ཅིག་འདི་སྟོན་ད། ཁྱོད་ཅིག་འདི་སྟོན་ད། དམར་པོ་ལ་ཡིན་པས། དམར་པོ་འདྲ་བོ་ཅིག་སླེབས་ཡོད། ད་འོ་འདི་རེད་བཏང་སེམས་ཡང་ན་ག་ཡོད་མ་རེད། འོ་འདི་ངས་ཆོས་བཟང་ད་ལྟ་འགྲེལ་བཤད་རྒྱག་ཡིན་པ། ཁོ་མགོ་ཚོས་མི་འདུག་ག་ཕྱི་ནས། ཡུ་ཊུབ་གི་འདི་ཆོས་ལ་ས་འདི་གལ་ཆེན་པོ་རེད་ད། ད་ཆོས་སང་ཆོས་སང་རེད། ཡང་གཞན་པ་བི་ཌིའོ་བཟོ་མཁན་མང་པོ་རེད། སོ་སོ་སྤུ་གུ་ཅིག་དུག་ལོག་བརྗེས་སྡོད་ཀྱི་འགྲོ་ད་སྨ་ར་མ་འགྲོ་དེ་འདྲའི་ཁྱོན་སྟོན་ཆོག་གོ་མ་ཡུ་ཊུབ་མིན་སྒང་འདི་ལྟོས་ཡོད་འདི་གི་འོ་འདི། ང་དེ་དུས་ཕྱི་པོ་འགྲོ་ཡོད་དེ་འབའ་ང་ཚོ་ འོ་འདི་ལས། སློབ་གྲྭ་ལ་དུས་ཆེན་འགྲོ་ཅིག་རེད་ཤག་ད་ང་མགྱོགས་པོ་ཕྱི་པོ་འགྲོ་ཡོད། ཡིན་ནའི་ཡུ་ཊུབ་ནས་ལས་ལས་ཡིན་ད་ར། ཉི་མ་ངས་བི་ཌིའོ་སྒྲོན་ལར་བི་ཌིའོ་མང་པོ་སྟོན་དུས་སུ་མ་ཡུ་ཊུབ་འདི་གཉིས་ལ་ཅིག་ཐེངས་མ་ཅིག་ཐེངས། ཨ་ལས། ད་ད་ལྟ་ཐེངས་མ་ནི་ཧའོ་མིན་ལ་ཏག་ཏག་བར་ཐེངས་ཅིག་ཐེངས་ཐེངས་ཐེངས། ཨ་ནི། འདི་རེད་ད། ད་འདི་རེད་རེད་ད། ད་ཚོང་རྒྱག་འགྲོ་ཡ་མ་རེད་བ། ད་ག་བ་འགྲོ་ཡ་ཚོང་ད་ཚོང་ཡོང་བ་ད། ད་སི་པན་འདི་ང་ལ་ཅེ་ར་མ་སི་ད་གི་དཀོན་མཆོག་གསུམ། སི་པན་ཏེ། སི་པན་ཅིག་ང་གཉིས་བ་ཊར་སི་ཙམ་བྱས་ཡོད་ར་ད། སི་པན་སི་ཏེ་ང་ཚོས་རི་བིའུ་ཀྲིག་རོ་ཨ་ནི་ཡང་ངས་ཟ་སྟངས་ཧ་གོ་ཡོད། འདི་པུ་རེ་ར་འདི། འདི་ཡ་ར། འདི་པུ་རེ་ཁོ་ཅིག་ལ་རེད་ཚོ། རྫུན་མ་ལས་ཆོས་སང་གི་ད་ལྟ་རྩམ་པ་ད་ཡོད་ཡོད་རོ་ད། སི་པན་འདི་ད་ལྟ་ཁ་སང་ཁོ་རང་གི་སྟོན་བ་ད་ལམ་སང་རྫོགས་འགྲོ་ད། རྩམ་པ་སྣ་ཁ་གཅིག་མ་རེད་ད། རྩམ་པ་གཞན་པ་ཡོད་རེད་ད། རྩམ་པ་ག་རེ། རྩམ་པ་སྣ་ཁ་གཉིས་རོ་དེ་ངས་མཇལ་ལའོ། ངས་གོ་ཏེའོ། ཨ་ལས་སར་པ་རའི་སི་རེད་ཡ། སར་པ་རའི་སི་རྩམ་པ་ ཡ་ཡ་ད་རྗེས་ངས་ཅིག་བློག་ནང་ལ་གཞན་པ་ནང་ལི་ཡོད་ད། དཔེ་ཡག་པོ་རེད་ད། སི་པན་འདི་ཡོད་རོ། ཡོད་རོ། ཨ་ནི་ད་རེད་ད་ང་ཚོ་ཚང་མ་ཕར་ཚུར་རྒྱབ་སྐྱོར་བྱས་རེད་མེན། སོབ་སོབ་བྱིན་དེ་རེད། སྐྱིད་པོ་བྱིན་དེ་རེད་རོ། རེད། སེམས་སྐྱིད་པོ་དེ་ཧེལ་ཐི་སོག་པོ་དོན་དེ་ར། སོག་པོ་ཏིས་ཀི་ཏིས་སྐམ་འདུག་ད་གི། སོག་པོ་དེ་ར། མང་ཆེ་རེད། ང་རང་ལ་གོ་དུང་བོད་ར་གི་མར་བིད་རེད་ཟེར། འོ་དེ་ལས། ཡ་ཡ། མ་ད་ར་འདིར་ཟེར། ཨ་ནི་གཞན་པ་གཅིག་ལ་ཡོད་ཅེས་སོང་། གཞན་པ་ཁ་ལོ་ར་ནས་ད། མང་ཆེ་སྐད་ཆ་དང་ང་བདེ་བོ་མེད་རེད། ང་བདེ་བོ་བསྡད་མཁན་ཡིན་ར། བདེ་བོ་བསྡད་མཁན་ད་ཆོས་སོང་། ཡིན་པ་བདེ་བོ་བསྡད་མཁན་རེད། But cool ཡོད། Life is move on. Life འགྲོ་ཡ་རེད་ད་རོ། ཨ་ནི་ཨོ་དཀའ་ལས་རྒྱག་རེད། ཨ་ནི་ཡར་མར་འགྲོ་གི་ཡོད། རོགས་པ་མཉམ་དུ་འགྲོ་གི་ཡོད། དཀའ་ལས་རྒྱག་གི་ཡོད། སྤུ་གུ་དུས་ཚོད་སྟོན་གི་ཡོད། རེད། མིན་སྤུ་གུ་རེད། ཨ་བུ་བའི་ཆ་ང་ད་ལྟ་བལྟས་མ་སོང་། ཨ་བུ་ག་ལ་གི་འདྲ། འོ་འདི་རེད། གཙོ་བོ་འདི་མང་ཆེ་སྙིང་རྗེ་ང་ཚོ་ལ་ད་ཡུ་ཊུབ་བཟོ་མཁན་མང་ཆེ་ལ་ཀོན་སརན་བྱེད་ཀྱི་འདུག་ཅིག་བྱུང་བ་ཡིན་ན་ག་རེ་བྱེད་སོང་ད་ག་ད་ལྟ་ཁོ་རང་བདེ་པོ་བསྡད་ཀྱང་སེམས་པ་སྐྱིད་པོ་ངང་ནས་རེད་ཤག་རོ། ཨ་ནི་ད་མུབ་ཨོན་བྱས་རེད་ལའིཕ་ད་ག་རང་རོ། སོབ་སོར་ད་ཨ་ནི་ཡང་སི་པན་འདི་གང་མགྱོགས་མགྱོགས། ཡིན་པ་རོ། ཡང་སྟར་དགོས་རོ་ང་ཚོ། སྟར་དགོས། འདི་ཟ་ཁང་འདི་མིང་ག་ཡེ། ཟ་ཁང་མིང་། མིང་ག་རེ། དེ་ག་བྲིས་དེ་དེ་དེ་ག་བྲིས་དེ། དེ་ག་ལ་ག་བྲིས་དོ། ཨེ། ད་དེ་ཡག་པོ་ད་དེ་ཡག་པོ་ལ་ད། ཨིན་ཇི་ཤེས་ཀྱི། ABCD ཤེས་ཀྱི་ཡོད། ལེ། བོད་ཡིག་ནི་ག་ནས་བྲིས་མེད་ལབ། འདི་ལ་བོད་ཡིག་ནི་ག་ནས་བྲིས་མེད་ལབ་ར། ར་ཡི་གེ་ཅུང་ཅུང་བྲིས་གོ་ར་ང་། ད་ཁོས་དེ་མཇུག་མ་འདི་བར་དེ་ལ་སྤྲད་ལས་ངས་བོད་ཡིག་གི་བྱིས་པ། ཨ་ཕུ་ཀེ་ཧྥེ་ལ་ཟ་ཁང་ལ་སྤྲོད། ཚིག་ཇ་ཁང་། ཚིག་ཇ་ཁང་རེད། ཨ་ཕུ་ཚིག་ཇ་ཁང་། འོ་འདི་རེད་ཡ་ས་མ། ཡ་ཡ་ནི་ལྕགས་པོ་ཆེ་སོབ་སོབ་བྱས་ནས། མཱས་ཨིན་ཇོའི། ཨ་ནི་ཁོ་རང་རྩེད་མོ་རྩེ་དཔེ་ཡག་པོ་ཉོས་ཤག་ད་འདི། འདི་འཇའ་ར་མ་རེད་ད། འདི་ཁ་ཆེ་ལ་དགོས། འདི་དེ། ཨེ་འདྲ་ཟེར་རོ་ཨ། འདི་དེ། པ་ཟེར། ཨ་ཕ་རྩམ་པ་བཙོང་གི་འདུག་ཨེ་འདྲ་ཟེར་རོ། པ་པ་ཟེར་དེ་པ། ད་ངས་ཁྱོད་དྲི་བ་ཞིག་བསྐུར་དགོས་རོ་ཨ། དྲི་བ་བསྐུར་རོ། ཨ་ནི་དྲི་བ་ཞིག་བསྐུར་དགོས་རོ་ཨ། ད་པ་འདུག་པ། ད་པ་ཟེར་རོ་ཨ། པ་གི་མགོ་ག་འདི་རེད། གཞུག་ག་འདི་རེད། མགོ་འདི་རེད། ཨ་ནི་གཞུག་འདི་རེད། ཨ་ནི་ནོར་ད། མགོ་མ་རེད་ད། མགོ་འདི་རེད་ད་དེ། མགོ་འདི་རེད་ད། ས་མན། ལབ་དགོས་རེད་ད། པ་པ་ཟེར་གི་རོ་ཨ། པ་ཟ་གོ་མ་རེད་མོ། མ་རེད་མ་རེད། རྩམ་དུ་གཏོང་བ་རེད་མ་རེད། པ་ཟེར་གི་རོ་ཨ། པ་ཟེར་དུས་པ་གི་མགོ་ག་འདི་རེད། གཞུག་ག་འདི་རེད་ལེ། པ་མ་པ་མ་ཟ་ནི་ག་རེ་ག་རེ་ཡོད། མ་པ་བ་ཟ་གོ་རོ་མ་རེད། ན་ཁྱོད་ཟ་གི་ཡོད། ང་ཡི་ཟ་མི་ང་འདི་རྩམ་དུ་རེད་དེ། ད་འདི་ནོ་ལེ་ཞེ་ད། པ་གི་མགོ་འདི་བ་འདི་རེད་ད། ང་ཚོ་ཟ་གི་རོ། ཁ་ན་དུ་སིན་ལུང་ཟ་གི་རོ། འདི་བཞིན། ཟ་རང་ཁྱོད་རེད་ད། མ་རེད་ཅེ་ད་ནི་པ་པ་ཟ་གི་རོ། ཟ་དུས་སྐབས་སུ་ལ་བ་ཞིག་འདུག་ཨ། བ་འདི་མགོ་ཆེ་ཡོད་མང་ཆེ་ཨེ་འདྲ་ཕྱིན་ཟེར། བ་འདི་ཟ་གོ་རེད་ད། གང་བ་ཁྱེད་བ་ཡོད་རེད་ད། འགྲོ་སྟངས་ད་མང་ཆེ་ཨེ་འདྲ་འགྲོ་སྟངས་ད། ཟ་གི་ཡང་བ་ཟ། མ་ཟ་མ་ཟ་མ་ཟ། རྒྱལ་པོ་བའི་མི་ཐེངས་མི་ཡ་ལེ་སན་ས་བ་ཏིས་པ་ཨེ་འདི་ཙིར་དུ་ཟ་པ། བ་འདི། བ་འདི་ཁ་ནི་ཟ་ཡ་ར། བ་འདི་མགོ། སྒང་འདི་གཞུག་ཨ་ལེ། མགོ་གཞུག་ལ་ཡིན་དོ། ཐེངས་མ་ད་ཐེངས་མ་དུ་མ། ཨོ་ཟེར། Knowledge ཟེར་ད། Knowledge is something ན། འདི་ཨ་བུ་ཀེ་ཧྥེ་རེད་ད། སོབ་སོབ་ཞིག་འདི་འདིར་ད་ང་ཚོ། འོ་འདི་སོ་ལོ་ཝེ། དེ། ད་ཡང་ད་འདི་ལབ་དགོས་རེད། མོ་མོ་ཟ་ད་མོ་མོ་ཟ་ད། ད་མོ་མོ་ཟ་མོ་མོ་ཟ་ལབ་ཨ། ག་རེ་ཨ་བུ་ཀེ་པེན་ཌ་པེན་ཌ་མོ་མོ་ཟ་ད་ལབ་དགོས་ལ། པེན་ཌ་མོ་མོ། འདི་འདི་འདི་ཏོ་འདི། འདི་ཅི། འདི་ད་ལག་པ་སུན་འདི་ཟེར་ད་འདུ་ཟེར་ཟོ། འདི་ནང་ལོགས་ཤ་ལུག་ད། ཧོ་ཟེ། མོ་མོ་ཟ་གི་ཏོར་མོ་ཟ་གི། འདི་ཟོ། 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 ལིམ་པོ་ཟོ་འདི་ལིམ་པོ། ད་དེ་པེན་ཌ་མོ་མོ་ཟ་གོ་ར་ད་པེན་ཌ་མོ་མོ། པེན་ཌ་ཙ་ཙ། ཨོ་དེ། མོ་མོ་ཀ་ལར་དེ་ཐེངས་མ་ཐེངས་མ་དང་པོ་མཐོང་སོང་ཟེར། མོ་མོ་ཀ་ལར་དེ། འདི་ནང་འདི་ཤ་མར་དུ་ཟ། བསྟན་ད། འཇིག་འཇིག་ཝའོ། སོ་སོ་སོ་ནས། ཁ་དང་། ཁ་དང་། ཨ་དང་རོ་ཅི་སེ། ཨ་ཆ་ཅི་ད། You look so good in my sweater. Winter's my favorite weather, 'cause it brings you close. And I need you close. Yeah. Wish we could stay here forever.